དྲི་བ་ཐོན་དུས་དེ་ཐོག་ལ་ཨ་ནི་ད་དཀའ་ངལ་འདི་ཚོ་ཡོད་དུས་ད་སྒྲིག་འཛུགས་ཐོག་ནས་རང་ཐོག་ནས་ཨ་ནི་ཅིག་ག་ལ་བ་གོང་ལ་གསུངས་ནང་བཞིན་individual rights མི་གཅིག་ཐོབ་ཐང་དེ་དེ་ལ་ཅིག་གལ་ཆེན་པོ་ཞེ་མ་བརྩི་བ་ཞེ་ཨ་ནི་ཅིག་དམངས་གཙོ་དེ་གོམས་གཤིས་དེ་ཞེ་མེད་པ་ཡིན་ཙང་ད་དེ་ཚོ་ང་ཚོ་ག་འདྲས་འགྱུར་བ་གཏང་དགོས་རེད། དེ་འདྲ་སྒྲིག་འཛུགས་ནང་ལོགས་ཅིག་ཡོད་པ་དེ་འདྲ་དཀའ་ངལ་ཚོ་དམངས་གཙོ་དེ་གོམས་གཤིས་དེ་མེད་པ་དེ་དེ་ཚོ་ག་འདྲས་ང་ཚོ་ད་གཞུང་གི་ད་ང་ཚོ་མི་མང་ཐོག་ནས་འདི་མེད་ན་གཞུང་གི་མེད་པའི་ཚོགས་པ་ང་ཚོ་ག་འདྲས་ཐོག་ནས་ལས་ཀ་ཅིག་མཉམ་རུབ་ཐོག་ནས་འདི་ཡར་རྒྱས་བཏང་ཡ་བཟོ་ཡ་ཐབས་ཤེས་ག་རེ་ཡོད་རེད། ལགས་སོ། ད་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ངས་སྤྱིར་བཏང་ཅིག་གི་ད་ལྟ་ང་ཚོའི་ཆབ་སྲིད་འཐབ་རྩོད་བྱེད་པའི་རིང་ལ་ཨ་ནི་དམངས་གཙོ་དགོས་ཡ་མི་འདུག་ཟེར་དེ་ལབ་མཁན་གྲས་མེད། ད་དེ་ད་གིན་ངས་གོང་དུ་ཞུས་ཚར། ད་དེ་ཐག་གཅོད་བྱས་ཚར་བ་ཞིག་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་རེད། དེ་གཤག་བཅོས་བྱེད་ཡ་གཅིག་པུ་ཟེར་བསྡད་ཡོད་མ་རེད། དེ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དགོངས་པ་ཡོད་པ་ནང་བཞིན་གང་ཡག་ཡག་ཅིག་ཡོང་ཡ་ལ་ཚང་མས་འབད་བརྩོན་བྱེད་ཡ་དེ་ལས་ལྷག་པ་ཅིག་ཁྱོན་བསྡད་ཡོད་མ་རེད། དེ་གཅིག་བྱས། ཡིན་ན་ཡང་ང་ཚོའི་ཚང་མའི་གི་དེ་གི་ཅིག་གི་བསམ་བློའི་ནང་ལ་རྟག་པར་རེ་ཞིག་མ་བརྗེད་པ་བྱས་ཏེ་ཐག་གཅོད་ག་རེ་གནང་པ་ཡིན་ནའི་རེད། བཀའ་མོལ་ག་རེ་གནང་པ་ཡིན་ནའི་རེད། ང་རང་ཚོའི་གི་དངོས་ཡོད་གནས་ཚུལ་དེ་ནི་ཅིག་གི་བརླག་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་དེ་ག་རེ་རེད་ཟེར་ན་ང་རང་ཚོ་མི་རིགས་དེ་ཅིག་གི་ཤི་དང་གསོན་ཐུབ་མ་ཐུབ་ཅིག་གི་གནས་སྟངས་ཅིག་སླེབས་ཡོད་རེད། དེ་ཡིན་ཙང་ཆབ་སྲིད་ཀྱི་འཐབ་རྩོད་དེ་ང་རང་ཚོའི་གི་འགན་གཙོ་བོ་དེ་ཆགས་ཡོད་རེད། དེ་ཅིག་གི་མ་བརླག་པ་བྱས་ཏེ་ཨ་ནི་ང་རང་ཚོའི་གི་དམངས་གཙོའི་ལག་ལེན་བསྟར་ཐུབ་པ་ཅིག་བྱེད་དགོས་རེད། དེ་གཅིག་བྱས། གཉིས་ནི་ད་ལྟ་ཅིག་གི་ད་གིན་དུ་བ་ལ་སྤྱི་འཛོམས་ལགས་ཀྱིས་ཡང་གསུངས་ཡོད་སོང་། ད་གང་ལྟར་ཅིག་གི་ང་ཚོའི་གི་དྲག་པོའི་ཕྱོགས་ནས་ནི་མ་འགྲོ་ཡ་དེ་གཏན་འཁེལ་བ་ཅིག་རེད། དེ་འདྲ་ཡིན་དུས་ལོ་གཞོན་པ་དང་ཨ་ནི་ཅིག་གི་ང་ཚོ་འཛམ་བུ་གླིང་ལ་འཐོར་བསྡད་པའི་བོད་མི་དེ་ཚོ་ཚུར་རུག་རུག་བྱས་ཏེ་ཨ་ནི་ཅིག་གི་འཐབ་རྩོད་ནང་ལོ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ནང་ཉར་ཐུབ་ཡ་ལོ་ད་ལམ་དམངས་གཙོའི་ཡང་དག་པ་ཅིག་གི་ལམ་གྱི་ལམ་མ་འགྲོ་བ་ཡིན་ན་ཉར་ཐུབ་ཡ་ཁག་པོ་ཞེ་དྲག་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ཅིག་གི་དམངས་གཙོའི་ལམ་གྱི་ལ་ཤར་རྒྱུ་ཡིན་པ་དེ་ལ་ད་ཅིག་གི་བགྲོ་གླེང་ཞེ་དྲག་བྱེད་དགོས་མི་འདུག་ཟེར་གྱི་ཡོད། ད་བྱས་ན་ཡང་གལ་ཆེ་ཤོས་དེ་སྐོར་ལ་དམངས་གཙོ་ང་རང་ཚོ་གི་སེམས་ཡངས་ཏེ་སོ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 འི་གི་གནས་སྟངས་དེ་ནི་ཡག་པོ་བྱས་ཏེ་ཚོར་མ་ཐུབ་ཅིག་ཚོར་རྟོགས་མ་ཐུབ་པ་བྱས་ཏེ་ནི་ལུང་པ་གཞན་དག་མི་རིགས་གཞན་དག་ནང་བཞིན་གྱི་དམངས་གཙོའི་གི་རྒྱལ་ཁབ་ཅིག་ཡིན། དམངས་གཙོའི་གི་སྤྱི་ཚོགས་ཤིག་ཡིན་བསམ་པ་ནང་བཞིན་བྱས་ཏེ་ཨ་ནི་རྩོད་ཀྱི་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་གི་ཅིག་གི་འགན་གཙོ་བོ་དེ་བརླག་ཡག་གི་ཉེན་ཁ་ཞེ་དྲག་མཐོང་གི་འདུག་ད་དེ་དེ་རེད། དོན་དག་རྡོག་རྡོག་དེ། གཉིས་ནི་ངས་ཅིག་ད་གིན་སྤྱི་འཛོམས་ལགས་ཀྱིས་འདི་འདྲ་ཞིག་གསུངས་སོང་། ད་ཅིག་གི་ང་རང་ཚོ་དམངས་གཙོ་ཡང་དག་པ་ཞིག་གི་སྒྲིག་འཛུགས་དེ་དམངས་གཙོ་ཡང་དག་པ་ཞིག་བཟོ་ཐུབ་པ་ཡིན་ན། ཨ་ནི་ཅིག་གི་ནམ་ཞིག་རྒྱལ་བ་རིན་པོ་ཆེ་བཞུགས་མེད་པ་ཡིན་ན་ཡང་བོད་ནང་ཡོད་པའི་བོད་མི་ཚོ་ཚོ་གི་ཡིན་ན་ཡང་མུ་མཐུད་དེ་ནི་སྒྲིག་འཛུགས་དེ་ལོ་ཨ་ནི་ཅིག་གི་ཆ་འཇོག་བྱེད་ཡ་དང་ཨ་ནི་ཅིག་གི་ཡིད་ཆེས་བྱེད་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་ཟེར་ཡ་དེ། ད་དེ་ཡིན་པ་ཡིན་ན་ཡང་ཅིག་ནམ་ཞིག་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་ཡིན་ན་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཨ་ནི་བོད་མི་ཡོངས་ཀྱི་ཨ་ནི་ཅིག་གི་ཚབ་བྱེད་ཐུབ་པ་དང་ཨ་ནི་བོད་མི་ཡོངས་ཀྱི་ཆ་འཇོག་བྱེད་ཐུབ་པ་ཨ་ནི་དབུ་ཁྲིད་འོག་ལ་འགྲོ་ཡ་གི་སྒྲིག་འཛུགས་ཅིག་མུ་མཐུད་དེ་གནས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འཐབ་རྩོད་ཀྱི་ལམ་ཁ་ལ་ཤུགས་ཆེན་པོ་ཅིག་གོམ་པ་བརྒྱབ་སྟེ་འགྲོ་མ་ཐུབ་པ་ཡིན་ན། ད་ཅིག་གི་བོད་མི་བཙན་བྱོལ་འབུམ་གཅིག་དང་ཕྱེད་ཀ་ལྷག་ནས་སློབ་གྲྭ་བཙུགས་བཞག་པ་དང་ཅིག་གཞིས་ཆགས་བཙུགས་དང་དངུལ་ཡར་མར་བཏང་པ་དང་དཔལ་འབྱོར་ཡར་མར་བཏང་པ་དང་དེ་འདྲའི་གཅིག་པུ་སྒང་ལ་ཡིན་མིན་ན། དེ་བོད་ནང་ཡོད་པའི་བོད་མི་ས་ཡ་དྲུག་མཉམ་དུ་ལ་ཞེ་དྲག་ཞེ་དྲག་ཅིག་གི་རེ་ལི་ཝན་ཆགས་ཀྱི་མ་རེད། སྒྲིག་འཛུགས་དེ་གི་བོད་རྒྱལ་སྤྱི་དང་ཨ་ནི་བོད་མིའི་གི་འཐབ་རྩོད་སྒང་ལ་ཤུགས་ཆེན་པོ་ཅིག་ལས་ཀ་བྱེད་ཐུབ་པ་ཡིན་ན། དེ་ལོ་ནི་བོད་ནང་ཡོད་པའི་བོད་མི་དེ་ཚོ་ཡིན་ན་ཡང་ད་ང་ཚོ་ སྒྲིག་འཛུགས་དེ་ལ་ཨ་ནི་ཅིག་གི་མུ་མཐུད་དུ་ཆ་འཇོག་བྱེད་ཡ་དང་ཨ་ནི་བརྩི་བཀུར་བྱེད་ཡ་དེ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ད་ལྟའི་གི་ཅིག་གི་ངའི་བསམ་པ་ལ་ད་ལྟ་ཅིག་གི་སྤྱིར་བཏང་ནམ་རྒྱུན་ཆབ་སྲིད་ནང་ལ་silent majority་ཟེར་ཡ་ཞིག་འདུག་པ། ད་ཅིག་ཞེ་མ་དྲག་པའི་གི་ཅིག་གི་མི་མང་མང་བ་དེ། ད་དེ་ང་ཚོའི་གི་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་ཤིག་ཆགས་བསྡད་ཤག་བསམ་གྱི་འདུག་ག་རེ་ཟེར་དགོས་ན་སྡིངས་ཆ་དེ་ཨ་ནི་ཅིག་གི་མི་ཉུང་ཤས་ཁ་ཤས་ཅིག་ལ་སྤྲད་དེ། ཨ་ནི་ཉུང་ཤས་དེ་ཚོའི་གི་དེ་ནང་ལ་སྡིངས་ཆ་དེ་ཨ་ནི་ད་ཅིག་གི་གནས་ཚུལ་ཅིག་གི་འདྲ་མི་འདྲ་མང་པོ་ཅིག་ལ་བེད་སྤྱོད་བཏང་སྟེ་ཨ་ནི་ཅིག་གི་ཉུང་ཤས་ཀྱི་བསམ་ཚུལ་ཡིན་པ་ཡིན་ནའི་དེ་སྤྱི་ཚོགས་ནང་ལ་བསམ་ཚུལ་དེ་ཞེ་པོ་ཅིག་ཁྱབ་པ་ཡོད་དུས་བ་སེམས་ཅིག་གི་མཐོང་ཚུལ་ཞིག་བཟོ། དེ་འདྲའི་བྱས་ནས་ཞེ་པོ་ཅིག་འཁྲུག་འགྲོ་གི་ཡོད་རེད་བསམ་འདུག་དེ་འདྲ་ཡིན་ཙང་ག་ཚད་བོད་མི་མང་བ་གི་ཁ་གྲགས་པ་ཡིན་ན་སོ་སོའི་བསམ་ཚུལ། གནད་དོན་དེ་སྐོར་ལ་བསམ་ཚུལ་ག་རེ་ཡོད་དང་གནས་ཚུལ་ཕར་ཕྱོགས་སྐོར་ལ་གནས་ག་རེ་ཡོད་དང་དེ་ཞེ་གསང་པོ་བྱས་ཏེ་ཨ་ནི་ཅིག་གི་ཁ་གྲགས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཅིག་གི་ནམ་ཞིག་དངོས་གནས་དྲང་གནས་ཅིག་གི་མང་མོས་ཀྱི་བསམ་བློ་དེ་ག་རེ་ཡིན་པ་དེ་ཤུགས་ཆེན་པོ་ཅིག་གསལ་པོ་ཆགས་པ་ཡིན་ན་རང་བཞིན་གྱི་ཨ་ནི་ཅིག་གི་སྐད་ཆ་ཡན་དག་དེ་ཚོ་ཡང་མར་ཤུགས་ཆུང་རུ་ཞེ་དྲག་འགྲོ་གི་རེད་བསམ་གྱི་འདུག་མར་འཇམ་ཡག་གི་ཡང་གོ་སྐབས་ཅིག་རེད། དེ་ཡིན་ཙང་མང་བ་གི་ད་ང་ཚོ་བོད་མི་མི་རེ་ངོ་རེ་གི་སྤྱི་ཚོགས་ཀྱི་གནད་དོན་ག་རེ་ཐོག་ལ་ཡིན་པ་ཡིན་ན་ཡང་བསམ་བློ་བཏང་ཞིབ་འཇུག་བྱེད། བསམ་བློ་བཏང་སྟེ་ཞིབ་འཇུག་བྱས་ཏེ་ཨ་ནི་སོ་སོའི་གི་ག་རེ་ཡག་པོ་མཐོང་གི་ཡོད་པ་དང་ག་རེ་ཡག་པོ་མཐོང་གི་མེད་དང་དེ་ཁ་གྲག་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མེད་ན་བསམ་གྱི་འདུག